སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཀྱི་སྐོར་ཕྱི་ནང་གང་སར་གླེང་སློང་ཇི་སྙེད་ཟིག་ཡོང་གི་ཡོད་པ་དང་། ད་དུང་མུ་མཐུད་ཡོང་ཉེན་ཡོད་པའི་རྒྱ་ནག་གཞུང་གི་བྱ་སྤྱོད་གསལ་བཤད་དང་སྦྲགས། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྤྱི་ཚེས་26་གི་ཉི་མ་སྐུའི་ཡང་སྲིད་ཀྱི་ཐད་དུ་བཀའ་ཤག་གི་ལངས་ཕྱོགས་གསལ་བཤད་ཀྱི་དོན་ཚན་དྲུག་ཡོད་པ་ཟིག་བཏོན་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། བཀའ་ཤག་གི་ལངས་ཕྱོགས་ནི་རྒྱ་ནག་གཞུང་ལ་༸གོང་ས་མཆོག་གི་ཡང་སྲིད་ཀྱི་ཐོག་ཐེ་བྱུས་ཀྱི་བདག་དབང་མེད་པར་སྐུའི་ཡང་སྲིད་དང་འབྲེལ་བ་གི་ཐག་གཅོད་ཀྱི་དབང་ཚད་ཆ་ཚང་༸གོང་ས་མཆོག་ཁོ་ན་ལ་ཡོད་པ་གསལ་སྟོན་གནང་བ་འགྲེལ་བརྗོད་གནང་གི་འདུག། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་ནས་ཨ་ནི་བདག་དབང་འདི་སྐྱབས་མགོན་རིན་པོ་ཆེ་རང་ལ་ཡོད་པ་ཅིག། འདི་ཡོད་དུས་ཙམ་པ་འདིའི་ཐོག་ནས་བཀའ་ཤག་ངོས་ནས་འདི་ལ་མཇུག་མ་སུ་འདྲ་ཅིག་ལ་འགན་འཁུར་གནང་བ་ཡིན་ནའི་དེ་ལ་ཨ་ནི་དང་ལེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དང་དེ་ཚོ་ཡིན་པ་དེ་ཚོ་གསལ་བསྡད་ཡོད་རེད། དེ་མིན་གྱི་ཚོགས་པ་དང་སྒེར་དང་སྒྲིག་འཛུགས་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་ཨ་ནི་སྐུའི་ཡང་སྲིད་སྒང་ཐེ་བྱུས་བྱེད་ཀྱི་དབང་ཚད་མེད་པ་འདི་གསལ་པོ་ཞིག་བཏོན་ཡོད་རེད་ཅེས་ཞུ་ཡ་ཡིན། ཨ་མི་རི་ཁ་གི་གྲོས་ཚོགས་སུ་2020་ལོར་བོད་ཐོག་འཛིན་པ་གི་སྲིད་བྱུས་དང་ཁྲིམས་འཆར་ཟིག་གཏན་འབེབས་ཐག་གཅོད་གནང་ཡོད་པ་གི་ནང་། ཨ་མི་རི་ཁ་གཞུང་གིས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཐག་གཅོད་ཀྱི་དབང་ཚད་ནི་བོད་བརྒྱུད་ནང་པའི་རྗེས་འཇུག་པ་ཚོ་ཁོ་ན་ལ་ཡོད་པ་ལས། དེ་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་མི་ཆོག་ཅེས་གསལ་བོ་དང་ཐད་ཀར་འཁོད་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་ཨ་མི་རི་ཁ་གི་གཞུང་ལ་སོག་པོ་གི་ཡང་སྲིད་ངོས་འཛིན་གྱི་ཐད། རྒྱབ་སྐྱོར་གནང་མཁན་ཚོར་རྗེས་སུ་ཡི་རང་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དེ་ལ་སྒྲིག་འཛུགས་སུ་འདྲ་ཞིག་ཡིན་པ་ཡིན་ནའི་རྒྱ་ནག་གཞུང་ངོས་ནས་ཀྱི་དེ་ལ་ཐེ་བྱུས་བྱེད་བཅུག་གི་མ་རེད། སྒྲིག་འཛུགས་ག་འདྲ་ཞིག་ནས་ཐེ་བྱུས་བྱེད་བཅུག་གི་མ་རེད། ཡིན་ནའི་ཀྱི་ཨ་ནི་ཨ་རིའི་གཞུང་ལ་སོགས་པའི་ཀྱི་ཡང་དེའི་སྒང་ལ་ཡང་སྲིད་ངོས་འཛིན་བྱེད་ཡས་སྒང་ལ་རྒྱབ་སྐྱོར་གྱི་རྣམ་པ་ཡོད་ན་དེ་ལ་རྗེས་སུ་ཡི་རང་ཞུ་ཡས་རེད་ཅེས་ཞུ་ཡས་ཡིན། རྒྱལ་དབང་སྐུ་ཕྲེང་རིམ་བྱོན་ནི་འདས་པའི་མི་ལོ་600་ལྷག་གི་རིང་བོད་དང་སོག་ཡུལ། རྒྱ་ནག་དང་ཧི་མ་ལ་ཡའི་རི་རྒྱུད་དང་བཅས་པར་ནང་པའི་བསྟན་པ་དར་སྤེལ་གྱི་སྲོག་ཤིང་ལྟ་བུ་ཆགས་ཡོད་པ་མ་ཟད། ཧོར་སོག་དང་རྒྱ་ནག་མན་ཇུ་དང་བཅས་པ་གི་རྒྱལ་པོ་དང་གོང་མ་ཚོ་གི་དད་གུས་ཞུ་ཡུལ་ཉག་གཅིག་ཏུ་གྱུར་ཏེ། ལོ་རྒྱུས་སུ་ཆོས་སྲིད་གང་གི་ཐད་ནས་ཤུགས་རྐྱེན་འགྲན་ཟླ་བྲལ་བ་ཟིག་ཆགས་ཡོད་པར་བརྟེན། ཁོང་གི་མཛད་འཕྲིན་དེ་ནང་པའི་ཤེས་རིག་གི་ཚབ་མཚོན་དུ་གྱུར་པ་དེ་འདྲ་ལོ་རྒྱུས་སུ་བྱུང་ཐུབ་མེད་པ་སོགས། ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་སྨན་ཤེར་བློ་གྲོས་ལགས་ནས་གསལ་བཤད་དང་འབྲེལ། ཡང་སྲིད་ཕེབས་མི་ཕེབས་ཡིན་ན་སྤྲུལ་སྐུ་རང་ཉིད་ཀྱིས་ཕེབས་ཡག་གི་ཞབས་ཕྱི་དགོས་ཀྱི་ཡོད། ད་ག་ནང་བཞིན་ངོས་འཛིན་གནང་མཁན་ཟེར་ན་ལོ་རྒྱུས་ནང་ལོགས་ལ་ཨ་ནི་ངོས་འཛིན་བླ་མ་ཆེན་པོ་གཞན་པ་ཅིག་ནས་ངོས་འཛིན་གནང་ན་འདི་གནང་གི་རེད་ཟེར་ནས་བླ་མ་དེ་ཡང་དེ་འདྲའི་གི་ངོས་འཛིན་གནང་ཡ་ཟེར་གོ་ར། ལོ་རྒྱུས་ནང་དེ་འདྲའི་ཡོད་མ་ཤེས། བླ་མ་སུ་གཅིག་གི་ཆབ་སྲིད་ཀྱི་མི་སྣ་དང་ཁྱིམ་པ་མི་དང་ཨ་ནི་དེ་སྲིད་དོན་གྱི་མི་སྣ་དེ་འདྲའི་དེ་ནང་འབྲེལ་བ་གི་རྣམ་གཞག་ཟེར་སྤྱིར་བཏང་ལོ་རྒྱུས་ནང་ཁོ་རང་ཡོང་སྟངས་ཁོ་རང་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2011་ལོ་གི་ཟླ་བ་9་པ་གི་ཚེས་པ་24་ཉིན། གཞིས་བྱེས་བོད་མི་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོར་སྩལ་བ་གི་བཀའ་ཆོས་བཀའ་ཡིག་གི་ནང་། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་། སྐུ་ཕྲེང་15་པ་ཡང་སྲིད་ངོས་འཛིན་བྱ་དགོས་པ་གི་དུས་ཟིག་ཤར་ཚེ། དེའི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོ་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་མ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་བཀའ་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔར་སྲོལ་བཞིན་བྱེད་དགོས་པ་སོགས་ལམ་སྟོན་གསལ་བོ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།